དེ་ཨེ་འདི་ཞེ་ས་མ་ཞུས་ན་བླ་སྒོང་གི་རྐང་གདུང་དེ་ཡིན་ས་རེད། དེ་སྤྱན་རས་གཟིགས་ཕྱག་བཞི་པ། དེ་ཡང་ང་རང་བསམ་ནས་དེ་རྐང་གདུང་གི་རྐང་དང་རུས་པ་གི་ལྷ་གི་ཞག་དེ་ཚོ་དེ་རང་བཞིན་དེ་གི་ཚུལ་རེད་ནས་ནི་རང་བྱོན་དེ་རེད་ཤོག་ས་རེད་བསམ་གི། འོ་དེ་སྤྱན་རས་གཟིགས། ཆོས་སྐུ་ལོངས་སྐུ་གཅིག་ཨ་ནི་སྤྲུལ་སྐུ་པད་མ་འབྱུང་གནས། འདི་བླ་སྒོང་ངོ་ཡ་དེ་ཡིན་ས་གཅིག་དེ་བླ་སྒོང་གཡས་གཡོན་གཉིས་ག་རེ་ཡིན་ན་གཅིག་འདི་མགུར། ཨ་ནི་ལོངས་སྐུ་སྤྲུལ་སྐུ་གཅིག་འོ་འདི་འདྲའི་པད་སྡོང་འདི་ཚོ་འདི་ཡར་བྱུང་ཨ་ནི་དེ་འདྲའི་རུས་པ་ལྷ་སོབ་དང་སོབ་ནང་ནས་ཚུར་དོན་འོང་དུས་དེ་འདྲའི་འདྲ་བོ་མཚན་ཉིད། འདི་སྤྱན་རས་དེ་སྒྲོལ་མ། རྗེ་བཙུན་སྒྲོལ་མ། ཨ་ནི་འདི་འདྲ་གཉིས་ཆ་ཆེན་ཡོད་རེད། དེ་ཁ་ཡ་དེ་རྒྱལ་བ་རིན་པོ་ཆེ་ན་ཆིབས་བསྒྱུར་གནང་སྐབས་ལ་ཡིད་བཞིན་ནོར་བུ་ལ་ཕུལ་རེད། འདི་རྗེ་བཙུན་སྒྲོལ་མ་དཀར་མོ་རེད་བཞག་ད་རིང་བསྲེལ་དང་སྐུ་འདྲ་ཡི་འོང་རྒྱུ་གི་རྒྱུ་གཅིག་པ་འདྲ་བོ་ཡིན་ས་རེད་ད། འདི་ས་ལ་གི་དཔུང་པ་ལ་ཨ་ནི་རུས་པ་ཆེ་ཆུང་གཉིས་ཡོད་རེད། ཆུང་བ་དེ། འདི་འདྲ་བོ་ཆ་ཆེན་ཡོད་གཅིག་པད་ནོར་རིན་པོ་ཆེ་ཕེབས་འོང་དུས་དེ་ཁ་ཡ་སྒོ་སོང་སྟེ། པད་ནོར་རིན་པོ་ཆེ་ལ་ཕུལ་རེད། ད་འདི་འོང་ཁ་ཡ་རེད། འདི་ཟངས་ཆུང་མཆོད་རྟེན། ཁོ་གཉིས་གཅིག་པ་གཅིག་པ་རེད། འདི་ང་གི་ཞེ་ས་འདྲ་མ་ཞུས་ན་གཉའ་ཐོག་གི་ཚིག་དེ་ཡིན་ས་རེད། གཉའ་རུས། འདི་རྡོ་སེམས། རྡོ་རྗེ་སེམས་དཔའ། ཡང་འདི་དབུ་ཐོད་ཀྱི་ཟུར་གཅིག་གི་རིང་ས་རེད། ཨ་ནི་རྟ་མགྲིན་བྱས་ན་རྟ་མགྲིན། ཨ་ན་ལྟ་བུ། ཨ་ནི་ཨ་ན་ཐོ་ཡོག་ཐོ་ཡོག་གི་རྩེ་དེ་རིང་བསྲེལ་རེད་བཞག་ཨ་ན། དེ་ཡང་མགོ་དྲ་བྱས་ན་མགོ་དྲ་ཨ་ན་སྡིག་པ་ར་ཙ། བཟུང་མཛད་དེ་ངེས་ད། རྟ་མགྲིན་དང་མགོ་དྲ་གཉིས་ཁྱད་པར་མེད་གསུང་གོ་རེད། ད་དེ་ཕྱིར་འདི་རྟ་མགྲིན་བྱས་ན་མགོ་དྲ་བྱས་ན་སྙིང་ཁ་ལོག་བསྡད་ངེས་འདྲ་བོ་དེ་རང་བཟོ་གཅིག་རེད། དེ་ཨེ་རི་ཐོ་སོབ་དེ་གི་ད་མེ་རི་གི་བཟོ་ལྟ་འདྲ་བོ། རྟ་མགྲིན་གྱི་ནི་ལྟ་བུ་ན་སྟག་གི་དབུ་དང་། གདན་འདྲེན་ཞུ་ས་དེ་ཨ་འདི་རེད། ད་ཁོ་ཨ་འདི་ཐོབ། འདི་གཉིས་དེ་རྐྱེན་གྱི། མིག་གི་འབྲས་བུ་གཉིས་དེ། དེ་ནས་འདི་རྒྱ། ཨ་ནི་རྒྱ་གི་མདུན་དེ་ཕར་རེད་ནི། རྒྱབ་དེ་ཚུར་དོན་དེ་ངེས་རེད། ད་འདི་ཟོར་ནི། ཨ་ནི་དེ་ན་གདུང་རུས་དེ་ཟེར་འཇལ་དེ་སྔ་བའི་མ་གདན་འདྲེན་ཞུ་དུས་འདི་རློན་པ་རློན་པ་རེད། ཆེ་ཆུང་དུ་གཅིག་པ་རེད། འདི་ཡ་སྐམ་འགྲོ་རུ་ཆེ་འགྲོ་ཡ་མི་འདུག་ཆུང་འགྲོ་ཡ་མི་འདུག་ཨ་ནི་ལྗོངས་ནས་འདྲེ་ཅི་རེད། ཨ་ན་རི་མོ་ར་ཧ་གི་རང་བཟོ་འདྲ་གདའ་ཟེར་ང་ཚོས་ཆ་ཡ་དེ་དེ་འདྲའི་འདྲ་བོ་རེད། འདི་ལ་འདི་ཧ་འདྲ་སྤྱིར་བཏང་ཁོང་རེད། རྟ་མགྲིན་གྱི་དེ་ནི་རྣམ་འཕྲུལ་ཡིན་གསུངས། ཧ་ཡ་འདྲ་བ། དེ་བཞུད་དེ་ཡི་གེ་ཧ་མང་པོ་ཧ་ཡ་འདྲ་པོ། དེ་ནི་ཧྲི་འདྲ་བོ་དེ་མང་པོ་རེད།